ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དེ་གཏོང་ཚུལ་གཅིག་དེ་ད་ང་ཚོའི་སྤྱི་ཚོགས་ནང་ལ་དབུ་མ་དང་རང་བཙན་གྱི་བགྲོ་གླེང་ཅིག་ཡོད་རེད་བ། རང་བཙན་རྩོད་མཁན་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་མ་རེད། དབུ་མ་རྩོད་མཁན་ཚོ་བོད་རྒྱལ་ཁབ་བློས་བཏང་མཁན་རེད་ཟེར་བྱས་བགྲོ་གླེང་དེ་མཚམས་བཞག་རོགས་གནང་། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས། རྩ་དོན་རྩོད་རོགས་གནང་། རྒྱལ་བ་རིན་པོ་ཆེ་རླབས་ཆེན་གྱི་མཛད་འཕྲིན་དེ་འཛམ་གླིང་ལ་ཁྱབ་སྤེལ་བྱེད་རོགས་གནང་། ད་ང་རང་ཡིན་པ་ཡིན་ནའི་བདུན་ཚིགས་དང་པོ་དེ་སླེབས་པ་ཡིན། ད་ལན་ང་49་དེ་སླེབས་པ་ཡིན། བར་དུ་དེ་ཞེ་དྲག་སླེབས་ཡ་བྱུང་མ་སོང་། ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གིས་ཧ་ལས་པའི་ཕྱག་ལས་ཡག་པོ་གནང་ཡོང་དུས་སྒང་ལ་ང་ཚོ་ཡོང་དགོས་ཡ་གང་མི་འདུག་ཡིན་ན་ཡང་ད་ང་དེ་བདུན་ཕྲག་གཅིག་རྗེས་ལ་རྒྱ་གར་འགྲོ་གི་ཡོད། ཉི་མ་25་རིང་ག་ལ་ལས་འགུལ་25་ཡོད། སློབ་གྲྭ་ཁག་ཚོགས་པ་ཁག་དང་ལྟེ་གནས་ཁག་གསར་འགོད་པ་བྱས་བྱས་ཉི་མ་25་ལ་ལས་འགུལ་25་ས་ཆ་བརྒྱད་ཐམ་པ་འགྲོ་གི་ཡོད། ད་དེ་ང་བོད་པ་ཅིག་ཡིན་པའི་ཆ་ནས། གངས་ཅན་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་སློབ་མ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་གི་མི་སེར་ཅིག་ཡིན་པའི་ཆ་ནས། ད་བློ་དགའ་རང་བཙན་གྱི་སོ་སོའི་ལུས་སྲོག་འདི་འདྲའི་བློས་བཏང་ཐུབ་ཀྱི་ཡོད་པ་ཡིན་ན། ང་རང་བྱེད་དགོས་ཡ་དེ་བྱེད་ཀྱི་ཡིན་ཟེར་བྱས་ངས་2021་ནས་ཞུས་པ་ཡིན། ད་ལན་བྱས་འགྲོ་ཡ་ཡིན། དེ་ནས་སྤྱི་ཟླ་10་པ་ལ་ང་རྒྱལ་ཁབ་དྲུག་ལ་འགྲོ་གི་ཡོད། དེ་ནས་སྤྱི་ཟླ་11་12་བྱས་བྱས་ང་རང་གི་འགན་ཡོད་བཞག་པ་འདི་ང་བྱེད་ཀྱི་ཡོད་ཅེས་ཞུ་ཡ་འདི་ཡིན་ད། ད་ང་ཚང་མ་ག་རེ་བྱེད་དགོས་འདུག་ཟེར་ན། ལས་འགུལ་སྤེལ་དགོས་ཀྱི་འདུག་རྒྱལ་སྤྱི་སྡིངས་ཆ་ལ་སྐྱེལ་དགོས་ཀྱི་འདུག་ཨ་རིའི་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཁེ་ན་ཌ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་ཡུ་རོབ་གྲོས་ཚོགས་ལ་སྐྱེལ་དགོས་ཀྱི་འདུག་རྒྱ་གར་གྱི་གྲོས་ཚོགས་དང་རྒྱ་གར་གྱི་མི་མང་ལ་སྐྱེལ་དགོས་ཀྱི་འདུག་སྐྱེལ་བ་ལ་ད་ང་ཚོ་བོད་སྐད་ཐོག་ནས་བཤད་བསྡད་པ་ཡིན་ན་ཡག་པོ་ད་རེད། ད་ཕྱི་ལོགས་ཐོན་བྱས། ལས་འགུལ་སྤེལ་དགོས། ཨིན་ཇི་སྐད་ནས་སྤེལ་དགོས་ཀྱི་འདུག་འཇར་མན་སྐད་ནས་སྤེལ་དགོས་ཀྱི་འདུག་སི་པེ་ནིཤ། ཇ་པ་ནིས། ཧྥ་རེན་ཆི། ག་རེ་ཡིན་ནའི་སྐད་ནས་ལས་འགུལ་སྤེལ་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་བློ་དགའ་རང་བཙན་གྱི་རེ་བ་བྱས་པ་ནང་བཞིན་སྐྱེལ་ཐུབ་པ་བྱེད་དགོས། འདི་སོང་ཙང་ད་བཀའ་མོལ་མང་པོ་ཞེ་པོ་གནང་རེད། ང་རང་རེ་བ་ལ་རེད། ད་ང་མི་ཆུང་ཆུང་ཅིག་ཟླ་བ་གཅིག་ལ་ཉི་མ་25་ལ་ལས་འགུལ་25་སྤེལ་ཐུབ་ཀྱི་ཡོད་ན། བོད་པ་རེ་རེ་གིས་ཁས་ལེན་བྱས། ལོ་གཅིག་ལ་ལས་འགུལ་10་10་སྤེལ་ཐུབ་པ་ཡིན་ན། ད་ང་ཚོ་བྱང་ཨ་རི་ལ་ཁྲི་ལྔ་ཡོད་ཟེར་གྱི་ཡོད་རེད། བོད་མི་ཁྲི་གཅིག་གིས་ལས་འགུལ་10། བོད་པ་རེ་རེ་གིས་ལས་འགུལ་10་10་སྤེལ་ཐུབ་པ་ཡིན་ན་ལས་འགུལ་འབུམ་གཅིག་སྤེལ་ཐུབ་ཀྱི་ཡོད་རེད། ཡུ་རོབ་ལ་བོད་མི་ཁྲི་གཅིག་གིས་མི་རེ་རེ་གིས་ལས་འགུལ་10་10་སྤེལ་བ་ཡིན་ན་འབུམ་གཅིག་སྤེལ་ཐུབ་ཀྱི་ཡོད་རེད། རྒྱ་གར་ལ་དེ་འདྲ་གནང་བ་ཡིན་ན་ང་ཚོ་ལོ་གཅིག་ནང་ལ་འབུམ་གསུམ་སྤེལ་ཐུབ་ཀྱི་ཡོད་རེད་ལས་འགུལ། ད་དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་འཁྱེར་ནས། དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་བྱས་འབད་བརྩོན་བྱས་ནས་ལས་འགུལ་སྤེལ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་འཛམ་གླིང་ནང་ལ་ལས་འགུལ་འབུམ་གསུམ་སྤེལ་བ་ཡིན་ན། བོད་དོན་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་སླེབས་ཀྱི་རེད། ཨ་རི་གི་གྲོས་ཚོགས་ནང་ལ་སླེབས་ཀྱི་རེད། ཡུ་རོབ་གྲོས་ཚོགས་ནང་ལ་སླེབས་ཀྱི་རེད། རྒྱ་གར་ལ་སླེབས་ཀྱི་རེད། དེ་སོང་ཙང་ང་ཚོ་གི་བློ་དགའ་རང་བཙན་དཔའ་བོ་ཡིན་པ། བློ་དགའ་རང་བཙན་ག་རེ་ཡིན་པ་བོད་སྐད་ཐོག་ནས་གསུང་ཡ་ད་ཕལ་ཆེར་ཚ་མེད་ན་ཡང་ཞེ་དྲག་ལྷག་མེད། ད་འདི་འདྲས་ང་ཚོ་མར་ཐོན་བྱས་ལས་འགུལ་སྤེལ་དགོས་འདུག་ཞེས་གཙོ་བོ་འབོད་སྐུལ་ཞུ་ཡ་འདི་ཡིན། གང་ཟེར་ན་བློ་དགའ་རང་བཙན་གྱི་བློས་བཏང་དེ་ལབ་ཀྱི་འདུག་ད་བཤད་ཡ་ཞེ་དྲག་མི་འདུག་ངའི་སྐོར་ནས་སྡུག་བསྔལ་མ་བྱེད་རོགས་གྱིས། ལས་འགུལ་སྤེལ་རོགས་གྱིས་ཞུས་པ་རེད་བ། འདི་སོང་ཙང་ཁོ་རང་གི་བློས་བཏང་གནང་དགོས་དེ་གནང་རེད། ང་ཚོ་ལ་རེ་བ་བཅོལ་རེད། རེ་བ་བཅོལ་བ་ནང་བཞིན་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ད་ལྟ་ནང་བཞིན་མཐུན་འབྲེལ་ཡོད་པའི་ཐོག་ནས་བོད་དོན་ཐོག་ནས་ལས་འགུལ་སྤེལ་ན་འབུམ་དང་འབུམ་འབུམ་སྤེལ་བ་ཡིན་ན་རེད་ད། ཏན་ཏན་རང་ང་ཚོ་ལ་བདེན་མཐའ་གསལ་གྱི་རེད། བློ་དགའ་རང་བཙན་ཟེར་བ་ནང་བཞིན་རེད། བོད་རྒྱལ་ཁབ་ལ་རང་བཙན་ཡིན་ན་ཡང་རག་ཐུབ་ཀྱི་རེད། ཁོ་རང་གི་མངོན་འདོད་ཡོད་པ་དེ་སྒྲུབ་ཡག་ལ་ང་ཚང་མས་འབད་བརྩོན་བྱེད་དགོས་རེད་ཞུ་ཡ་དེ་ཡིན།